དེ་རིང་གི་བགྲོ་གླེང་གི་ལེ་ཚན་གྱི་ནང་དུ་ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཕྱི་ཟླ་8པའི་ཚེས་28ཀྱི་བར་འཇར་མན་གྱི་གྲོང་ཁྱེར་ཧམ་བར་གྱི་ནང་དུ་ཉི་མ་དྲུག་གི་རིང་མཛད་འཕྲིན་རྒྱ་ཆེན་པོ་བསྐྱངས་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་ཀུན་གླེང་ལས་རིམ་ནང་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤར་ཡོ་རོབ་དང་དབུས་ཡོ་རོབ་ལ་དམིགས་པའི་སྐུ་ཚབ་དོན་གཅོད་ཁང་གི་དོན་གཅོད་ཆོས་སྐྱོབ་པ་ཚེ་བརྟན་བསམ་འཕེལ་ལགས་གདན་འདྲེན་ཞུས་ཡོད། ད་དང་པོ་དེ། དོན་གཅོད་ལགས་དེ་རིང་གི་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་རྒྱལ་བ་རིན་པོ་ཆེ་གི་ཉི་མ་དྲུག་གི་མཛད་འཕྲིན་གྱི་ནང་གི་དང་པོ་དེ་ད་གསུང་ཆོས་ཁག་རེད། ད་ཐེངས་གསུང་ཆོས་ཁག་ལ་འཇར་མན་གྱི་ནང་དུ་གསུང་ཆོས་ལ་བཅར་མཁན་དང་ག་ཚོད་ཅིག་བྱུང་ཡོད་པ་དང་ཁོ་རང་ཚོ་རྒྱལ་ཁབ་ག་བ་ག་བ་ཞིག་ནས་ཕེབས་ཡོད་ན། ༸གོང་ས་མཆོག་ཕྱི་ཟླ་8པའི་ཚེས་22ནས་27བར་དུ་འཇར་མ་ནི་ཆིབས་བསྒྱུར་གནང་བ་རེད། ཆིབས་བསྒྱུར་དེ་འཇར་མ་ནི་ཐེངས་38ཆགས་བསྡད་ཤག་དེ་ནི་ཧམ་བྷག་ད་ཐེངས་ལྔ་པ་དེ་རེད། ཆིབས་བསྒྱུར་གནང་བའི་ཉིན་དང་པོ་དེ་༸གོང་ས་མཆོག་རྒྱ་གར་ནང་ཆིབས་བསྒྱུར་གནང་ཡིན་ཙང་དེ་ཉིན་མོ་དེ་སྐུ་ངལ་གསོ་གནང་བ་རེད། 23ཉིན་མོ་དེ་འཇར་མན་གྱི་མི་7000ཅིག་ཚོགས་ཁང་བདག་ཁོ་རང་ཚོ་སྐྱབས་མགོན་རིན་པོ་ཆེ་གི་བཟང་སྤྱོད་ཐོག་ལ་ཞོགས་ཀས་དང་ཉིན་རྒྱབ་བཀའ་སློབ་དེ་ཕེབས་པ་རེད། དེ་ནས་23ནས་26བར་དུ་ཤཱནྟི་དེ་བི་གི་སྤྱོད་འཇུག་དང་ལེགས་བཤད་ཐོགས་མེད་བཟང་པོའི་གི་ལག་ལེན་སོ་བདུན་མ་དང་ད་ག་ནང་བཞིན་ཚེས་26ཞོགས་ཀས་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་དབང་གནང་བ་རེད། འདིའི་སྐབས་དེ་ལ་མི་6000ཅིག་ཕེབས་ཤག་དེའི་སྐབས་དེ་ལ་ཁོང་ཚོས། ལོ། བཀྲ་ཤིས། དེ་ང་རང་ཚོ་སྒྲ་དེ་ཡག་པོ་གོ་གི་མི་འདུག་ང་རང་ཚོ་སྒྲ་དེ་ད་རང་བསྐྱར་དུ་ཡང་བསྐྱར་ཅིག་ཐད་ཀྱི་ཡིན། ད་ལྟ་གོང་དུ་གནས་ཚུལ་ངོ་སྤྲོད་བྱེད་བཞིན་པ་ནི་ད་ཉེ་ཆར་བདུན་ཕྲག་སྔོན་མ་གི་ད་བདུན་ཕྲག་འདི་གི་ནང་དུ་རྒྱལ་བ་རིན་པོ་ཆེ་འཇར་མན་གྱི་ནང་དུ་ཆིབས་བསྒྱུར་བསྐྱངས་ཏེ་ད་མཛད་འཕྲིན་བསྐྱངས་པའི་ཐད་ནས་ད་གནས་ཚུལ་ངོ་སྤྲོད་བྱ་བཞིན་པ་ཡིན། དེ་ནས་སྐུ་ངོ་དོན་གཅོད་ལགས་ཡང་བསྐྱར་ཐད་ཡོད་ན། ང་ཡོད། ཨོ་ལགས་སོ། ང་ཚོ་གོང་ནས་ཅིག་མཚམས་སྦྱོར་བྱ་ཡའི་སྒང་ལ་ད་ཁྱེད་གསུང་ཆོས་ཀྱི་སྐོར་ནས་ངོ་སྤྲོད་བྱས་སོང་། མི་དེ་འདྲ་སྟོང་ཕྲག་མང་པོ་ཞིག་ཕེབས་ཡོད་ན་མི་དེ་ཚོ་ཚང་མ་ཅིག་འཇར་མན་གྱི་མི་ཡིན་ན་ཡང་ན་ཅིག་ཡོ་རོབ་ཀྱི་རྒྱལ་ཁབ་མང་པོ་ཞིག་ནས་ཕེབས་མཁན་དེ་འདྲ་ཡིན་ན། ངས་གོང་དུ་ཞུས་པ་ནང་བཞིན་རེད། གཙོ་བོ་འཇར་མན་མི་རིགས་རེད། ཡིན་ནའི་ཝེ་ཏི་ནམ་མིས་སྐད་ཡིག་ནང་ཧྥེན་ཆི། ཨི་ཊ་ལི་ཡན། སི་པེ་ནིཤ། འདུག་སྐད་ཡིག་ནང་བསྒྱུར་ཡོད་ཙང་ལུང་པ་ཉེ་འགྲམ་རྒྱལ་ཁབ་མང་པོ་ཞིག་ནས་ཕེབས་ཤག་ད་ག་ནང་བཞིན་ང་རང་ཚོ་སུད་སི་ལ་ཡོད་པའི་བོད་མི་མང་པོ་ཞིག་ད་སུད་སི་ལ་ནས་ཕེབས་ཤག་ལགས་སོ། ད་གྲོང་ཁྱེར་ཧམ་བར་ནང་དུ་ཕེབས་པ་དེ་ཐེངས་ལྔ་པ་དེ་ཆགས་ཀྱི་འདུག་ད་ཐེངས་གདན་འདྲེན་ཞུ་མཁན་དེ་ཡང་གྲོང་ཁྱེར་དེ་གི་ནང་དུ་ཡོད་པའི་བོད་པའི་ཚོགས་པ་ཞིག་ཡིན་ས་རེད་བ། བོད་པའི་ཚོགས་པ་ཟེར་མཁན་མ་རེད། ཧམ་བར་ལ་བོད་ཀྱི་ཆོས་ཚོགས་ཟེར་མཁན་ད་རྙིང་པ་ཅིག་ཡོད་རེད། སྔོན་མ་དགེ་བཤེས་ཐུབ་བསྟན་ངག་དབང་ལགས་ཟེར་ཁོ་རང་འདས་གྲོངས་ཕེབས་པ་རེད། ཁོ་རང་གིས་ཐོག་མ་བཙུགས་གནང་མུ་མཐུད་ནས་ད་ལྟ་ལོ་30ཅིག་ཁོ་རང་ཚོ་འདུག་ཆགས་ནས་ད་རེས་ཁོ་རང་ཚོ་སྐྱབས་མགོན་གདན་ཞུ་ཕུལ་ཐེངས་ལྔ་པ་ཆགས་བསྡད་ཤག་གཙོ་བོ་གྲ་སྒྲིག་ཞུ་མཁན་འདི་ཧམ་བྷག་ཆོས་ཚོགས་ཡིན། འགན་བཞེས་མཁན་འདི་གོང་ས་མཆོག་གི་འཇར་མན་གསུང་སྒྱུར་ཁྲི་སི་ཊོབ་ཤི་པིད་ཟེར་མཁན་ཅིག་ཁོ་རང་གིས་འགན་བཞེས་གནང་བ་རེད། ལགས་སོ། དེ་ནས་སྐུ་ངོ་དོན་གཅོད་ལགས། ད་ད་ཐེངས་ཀྱི་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་འདི་གི་སྐབས་འདི་ལ་ད་ཆོས་འབྲེལ་མ་གཏོགས་ད་རུང་གཞན་དག་གི་ཅིག་གནད་ཡོད་མི་སྣ་དང་མཇལ་འཕྲད་གནང་ཡ་དང་དཔེར་ན་ཅིག་རྒྱལ་ཁབ་ཀྱི་ད་གནད་ཡོད་མི་སྣ་དེ་ཚོ་མཇལ་འཕྲད་གནང་ཡ་གི་གནས་ཚུལ་དེ་ཚོ་ག་རེ་ག་རེ་ཞིག་བྱུང་ཡོད་ན། ཧམ་བྷག་རྩ་བའི་གི་འཇར་མ་ནི་གི་རྒྱལ་ས་མ་རེད། ཡིན་ནའི་གྲོང་ཁྱེར་གཞན་པ་ཅིག་རེད། སྐྱབས་མགོན་རིན་པོ་ཆེ་གཙོ་བོ་ཆིབས་བསྒྱུར་གནང་དགོས་པའི་འདི་ཆོས་འབྲེལ་དང་བཟང་སྤྱོད་སྐོར་ལ་བཀའ་སློབ་གནང་མཁན་ཡིན་ཙང་ང་ཚོ་དམིགས་བསལ་གྱི་ཟུར་དུ་དཔོན་རིགས་མཇལ་འཕྲད་འདི་གས་བང་བསྒྲིགས་ཡོད་མ་རེད། ཡིན་ནའི་ས་གནས་ཀྱི་དཔོན་རིགས་ཁག་ཅིག་ཁོ་རང་ཚོ་སྐུ་མདུན་ལ་སྐྱབས་མགོན་རིན་པོ་ཆེ་འཚམས་འདྲི་ཞུ་བ་ད་ག་ནང་བཞིན་ང་ཚོ་འཇར་མ་ནི་གྲོས་ཚོགས་ནང་ལ་ཡོད་པའི་གི་གྲོས་ཚོགས་ཀྱི་ཚོགས་གཞོན་འོག་མ་གྲིན་པར་ཊི་གི་ཀླ་ཝུ་ཌི་རོ་ཐི་ཁོ་རང་ལྕམ་སྐུ་ཞབས་ཁོ་རང་ཕེབས་ཤག་ད་ག་ནང་བཞིན་ང་ཚོ་ཡང་ཧམ་བྷག་གི་གྲོས་ཚོགས་ཧམ་བྷག་གི་སྐུ་ཚབ་སྤྱི་འཐུས་གྲོས་ཚོགས་ཁོ་རང་ཆེད་མངགས་ཚེས་25ཉིན་མོ་སྐྱབས་མགོན་རིན་པོ་ཆེ་འཚམས་འདྲི་ཞུ་ག་ཚུར་ཚོགས་ཁང་ཚུར་བཅར་གནང་སོང་། ལགས་སོ། ད་རྒྱལ་བ་རིན་པོ་ཆེ་ད་ཐེངས་ཀྱི་ད་མཛད་འཕྲིན་འདི་གི་སྐབས་དེ་ལ་ད་ཆོས་འབྲེལ་གཅིག་པོ་མ་ཡིན་པ་ད་ད་རུང་མི་གནད་ཡོད་མང་པོ་མང་པོ་ཞིག་རྒྱལ་བ་རིན་པོ་ཆེ་ལ་ད་མཇལ་ཁ་ཞུ་རུ་ཡོང་བ་གི་གནས་ཚུལ་ད་གོང་དུ་ངོ་སྤྲོད་བྱས་པ་ལྟར་རེད། ཡང་དེར་མ་ཟད་ད་རུང་གསར་འགྱུར་བརྒྱུད་ལམ་ཁག་ན་ད་རུང་ཐོན་པ་ལྟར་ན་འཇར་མན་གྱི་གསར་འགྱུར་བརྒྱུད་ལམ་ཁག་གིས་ཐེངས་འདི་གི་རྒྱལ་བ་རིན་པོ་ཆེ་གི་ཆིབས་བསྒྱུར་ལ་དོ་སྣང་ཞེ་པོ་ཞིག་གནང་གི་ཡོད་པ་དང་དེར་མ་ཟད་འཇར་མན་གྱི་གསར་འགྱུར་བརྒྱུད་ལམ་ཁག་མང་པོ་ཞིག་གིས་རྒྱལ་བ་རིན་པོ་ཆེ་ལ་བཅར་འདྲི་བྱས་ཡོད་ས་རེད། དེ་གི་ནང་གི་ནང་དོན་གཙོ་བོ་གཙོ་བོ་དེ་ཚོ་ག་རེ་ག་རེ་ཞིག་བྱུང་ཡོད་ན། གོང་ས་མཆོག་ཆིབས་བསྒྱུར་སྐབས་དེ་ལ་ང་ཚོ་ཟླ་ཉིན་ནས་སྐྱབས་མགོན་སྤྱན་འདྲེན་ཞུ་བའི་ཐོག་ལ་གསར་འགྱུར་བརྒྱུད་ལམ་མང་པོ་ཅིག་འབྲེལ་བ་གནང་གི་ཡིན་ནའི། ཆིབས་བསྒྱུར་འདི་ཉི་མ་ལྔ་ཡིན་པ་དང་ཆོས་འབྲེལ་ཉི་མ་བཞི་ཡོད་ཙང་ང་ཚོ་དམིགས་བསལ་གྱི་ཟུར་དུ་ ཁོ་རང་ཚོས་རེ་བ་ཞུས་པ་ནང་བཞིན་ང་ཚོ་བང་སྒྲིག་ཐུབ་མ་སོང་། ཡིན་ན་ཡང་ཚེས་23ཉིན་རྒྱབ་སུད་སི་བྷ་སེན་སྐབས་ལ་གསར་འགོད་མི་100ལ་སྐྱབས་མགོན་མཇལ་འཕྲད་གནང་ཡས་ཀྱི་དུས་ཚོད་སྐར་མ་45ཙམ་བང་སྒྲིག་པ་རེད། ད་ག་ནང་བཞིན་ཚེས་26ཉིན་རྒྱབ་ཡང་གོང་ས་མཆོག་ཧན་བྷག་ལ་ཡོད་པའི་གི་གསར་འགྱུར་བརྒྱུད་ལམ་གྱི་རྩོམ་སྒྲིག་འགན་འཛིན་དྲུག་མཉམ་དུ་འདུག་བང་སྒྲིག་ད་གཙོ་བོ་ཁོ་རང་ཚོའི་གི་ཆོས་འབྲེལ་ཐོག་ལ་ཆིབས་བསྒྱུར་གནང་ཡིན་ཙང་སྐྱབས་མགོན་རིན་པོ་ཆེ་གི་བཟང་ཕྱོགས་ཐོག་བཀའ་སློབ་དང་ཆོས་འབྲེལ་སྐོར་ལ་ཁོ་རང་ཚོ་མར་བྲིས་གནང་བ་རེད། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་ཆབ་སྲིད་སྐུ་དབང་མི་མང་འོས་བསྡུ་གནང་བའི་སྲིད་སྐྱོང་ཌོག་ཊར་བློ་བཟང་མཆོག་ལ་མར་རྩིས་སྤྲོད་གནང་བ་ཡིན་ནའི་ཁོ་རང་ཚོས་སྐྱབས་མགོན་རིན་པོ་ཆེ་ལ་ཆབ་སྲིད་སྐོར་ལ་བཀའ་འདྲི་གནང་སོང་། ད་ག་ནང་བཞིན་བོད་ཀྱི་གནས་སྟངས་རྒྱ་བོད་འབྲེལ་བའི་སྐོར་ལ་བཅར་འདྲི་ཞུས་གནང་སོང་། ལགས་སོ། ད་དོན་གཅོད་ཚེ་བརྟན་བསམ་གྲུབ་ལགས་ལ་ད་རུང་དེ་ད་རྒྱལ་བ་རིན་པོ་ཆེ་ད་ཐེངས་གོང་དུ་གསུངས་པ་ལྟར་རེད། འཇར་མན་ནང་དུ་ཕེབས་པ་དེ་ཐེངས་35པ་དང་གྲོང་ཁྱེར་ཧན་བྷག་ནང་དུ་ཕེབས་པ་དེ་ཐེངས་ལྔ་བ་དེ་ཆགས་ཀྱི་འདུག་དེ་འདྲ་ཡིན་ན་འདི་འཇར་མན་གྱི་ནང་གི་བོད་རིགས་སྤྱི་མཐུན་ཚོགས་པ་བཙུགས་ནས་ལོ་35འཁོར་ཡོད་ཙང་འཇར་མན་གཅིག་གི་ནང་ན་བོད་རིགས་ག་ཚོད་ཅིག་ཡོད་ན་གྲོང་ཁྱེར་ཧན་བྷག་ནང་ན་ག་ཚོད་ཅིག་ཡོད་ན། འཇར་མ་ནི་ལ་གཙོ་བོ་ཐོག་མ་62-63ལ་ང་རང་ཚོ་བོད་པའི་སྤུ་གུ་དྲུག་དང་བུ་མོ་དྲུག་དེ་བུ་ཕྲུག་ཁྱིམ་སྡེ་བཅས་ལ་ཁོ་རང་ཚོ་དེ་སླེབས་པ་རེད། འདིའི་གོང་ལས་འདིའི་དུས་ཚོད་གཅིག་པ་སྐབས་ལས་འཇར་མན་གྱི་སློབ་གྲྭ་ཆེན་མོ་ཁག་ཅིག་ལ་ང་རང་ཚོ་བོད་པའི་གི་བྲག་གཡབ་རིན་པོ་ཆེ་ཕུང་ཁང་རིན་པོ་ཆེ་ཁོ་རང་ཚོ་ཁ་ཤས་ཅིག་ནང་ཆོས་དང་བོད་སྐད་ལབ་ཡའི་ཐོག་ལ་འདུག་སླེབས་ཤག་ད་དེ་ཤ་འདུག་རོབ་ཙམ་ཞུས་པ་ཡིན་ན་མི་800ཙམ་ཡོད་ས་རེད། ཧན་བྷག་རང་ལ་ཁོ་རང་ཚོ་གསུང་མཁན་ལ་བོད་མི་70-80ཡོད་རེད་གསུང་གི། ད་ཡིན་ནའི་མང་ང་རང་ཚོ་གཞོན་སྐྱེས་རེད། ལགས་སོ། ཡང་དེ་མ་ཟད་ད་རུང་འཇར་མན་གྱི་ནང་གི་ད་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ནས་ཡང་ལོ་25འཁོར་འགྲོ་བ། ད་དེ་འདྲ་ཡིན་ནའང་དུས་ཚོད་དེ་ཙམ་ཅིག་རིང་པོ་ཕྱིན་འདུག་ད་བོད་དོན་རྒྱབ་སྐྱོར་ཚོགས་པ་འདི་གི་ད་རག་བར་ད་གྲུབ་འབྲས་གཙོ་བོ་དེ་ག་རེ་ཞིག་ཐོན་ཡོད་ན། རྒྱབ་སྐྱོར་ཚོགས་པ་བཙུགས་པའི་རྒྱུ་མཚན་ག་རེ་རེད་ཟེར་ན་87ལོ་ལ་བོད་ལ་ལྷ་ས་ལྷག་པ་ལྷ་སར་སྒེར་ལངས་ཤིག་གནང་བའི་རྗེས་ལ་དེ་ནི་འཇར་མན་མི་མང་ཚོས་དང་ང་རང་ཚོ་བོད་རིགས་ཚོགས་པའི་གི་ཁོ་རང་ཚོ་རྙིང་པ་ཁག་ཅིག་ནས་རྒྱབ་སྐྱོར་ཚོགས་པ་བཙུགས་དགོས་ཀྱི་འདུག་ཟེར་ནས་བཙུགས་ནས་ལོ་25འགྲོ་གི་ཡོད་རེད། ལས་འགུལ་ཁོ་རང་ཚོ་ཆ་ཅན་དབུས་འབར་ལིན་ད་ག་ནང་བཞིན་མངའ་སྡེ་མང་པོ་ཞིག་ཁོ་རང་ཚོ་ཡན་ལག་ཡོད་རེད། གལ་ཆེ་ཤོས་གཅིག་འཇར་མན་གཞུང་དང་འཇར་མན་གྲོས་ཚོགས་ནང་ལ་གྲོས་བསྡུར་བྱས། ད་ག་ནང་བཞིན་ཕྱི་ཟླ་གསུམ་པའི་གི་ཚེས་10ལ་འཇར་མན་གྱི་མངའ་སྡེ་དང་གྲོང་ཁྱེར་གཞུང་ག་ཚོད་རེད། མངའ་སྡེ་གི་ལས་ཁུངས་མང་པོ་ཅིག་ལ་བོད་པའི་རྒྱལ་དར་ལངས་མཁན་ཁོང་ཚོ་ལས་འགུལ་ཆེན་པོ་སྤེལ་གནང་གི་ཡོད་རེད། ད་ལྟ་གོང་ས་མཆོག་ཆིབས་བསྒྱུར་གནང་པའི་སྐབས་དེ་ལ་ཧམ་བུར་གྱི་འགྲེམས་སྟོན་ཁང་ཅིག་ལ་ཁོ་རང་ཚོ་མཉམ་འབྲེལ་ཐོག་ནས་ང་ཚོ་བོད་ལ་ཡོད་པའི་གི་འབྲོག་པ་དང་ཞིང་འབྲོག་ཚོ་གི་མི་ཚེ་དཀའ་ངལ་ཐོག་ལ་ཁོ་རང་ཚོ་འགྲེམས་སྟོན་ཅིག་བང་སྒྲིག་གནང་ཤག་དེ་འགྲེམས་སྟོན་ཁང་ནས་བདུན་དང་པོའི་ཉི་མ་དང་པོ་དེ་ལ་མི་1600ཅིག་ཕེབས་སོང་། དེ་ནས་བདུན་ཕྲག་རེ་ལ་མི་མང་རུ་མང་རུ་ཞེ་དྲག་ཕེབས་ཀྱི་འདུག་དེ་འདྲ་ཡིན་ཙང་ཁོ་རང་ཚོའི་ལས་འགུལ་ད་རེས་ཆིབས་བསྒྱུར་སྐབས་རྩོམ་གནང་པ་དེ་ལ་དོ་སྣང་ཆེན་པོ་ཞེ་དྲག་གནང་མཁན་འདུག་ལགས་སོ། དེ་ནས་ད་རྒྱལ་བ་རིན་པོ་ཆེ་ད་ཐེངས་ཀྱི་ད་འཇར་མན་གྱི་ཆིབས་བསྒྱུར་སྐབས་འདི་ལ་ཡང་ཅིག་རྒྱ་རིགས་དང་བོད་རིགས་ཀྱི་ཚོགས་འདུ་ད་ཐུན་མོང་གི་གཞི་རྟེན་འཚོལ་བ་ཟེར་བ་དེའི་སྒང་དུ་ཕེབས་ཡོད་རེད། ད་ངོ་དོན་གཅོད་ལ་ཚོགས་འདུ་དེ་ག་འདྲ་ཅིག་བྱུང་སོང་། ཁྱོད་སོ་སོ་གི་བསམ་ཚུལ་ལྟར་ན། ཚོགས་འདུ་དེ་རྩ་བའི་སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་མཆོག་ནས་ཚོགས་འདུ་འདི་ཚོགས་དགོས་གལ་ཆེན་པོ་འདུག་ཞུ་ག་ནས་བཀའ་ཕེབས་ནས་ང་རང་ཚོ་དམིགས་བསལ་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས། སྐལ་བཟང་རྒྱལ་མཚན་ལས་རོགས་བསྟན་འཛིན་གསལ་བོ། ང་ཚོ་རྒྱ་མི་སྤྱི་འཐུས་བློ་བཟང་ཉི་མ། ང་ཚོ་བཞི་ནས་ཕར་ཚུར་མཉམ་འབྲེལ་ཐོག་ནས་ཚོགས་འདུ་འདི་བང་བསྒྲིགས་པ་གཙོ་བོ་འགན་འཁྱེར་མཁན་བློ་བཟང་ཉི་མ་དང་དམིགས་བསལ་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་གནང་བ་རེད། དུས་ཚོད་ཐུང་ཐུང་ཞིག་ནང་ལ་རྒྱ་མི་ཕལ་ཆེར་30ཕེབས་པ་རེད། འདི་ནང་དེ་ལ་ཁག་ཅིག་ང་རང་ཚོ་གྲོགས་པོ་རྙིང་པ་ཡིན་འདྲ། ཁག་ཅིག་གྲོགས་པོ་གསར་པ། ཚོགས་འདུའི་ཉི་མ་གཉིས་དེ་ལྷུག་པོ་དང་ཡག་པོ་ཞེ་དྲག་བྱུང་སོང་། ཚོགས་འདུ་གྲོལ་བའི་སྐབས་དེ་ལ་རྒྱ་མི་ཁོ་རང་ཚོ་མང་པོ་ཅིག་ང་ཚོ་ཚང་མ་ལ་ད་རེས་དེ་གོ་སྐབས་འདི་བྱུང་བ་དང་ང་ཚོ་ཐུགས་ཀའི་ལྷག་པ་གོང་ས་མཆོག་གི་བཀའ་སློབ་དང་མཇལ་ཁ་ཐོབ་པ་དེ་ལ་ཁོ་རང་ཚོ་ཞེ་དྲག་དགའ་པོ་གནང་གི། ལགས་སོ། དོན་གཅོད་ཚེ་བརྟན་བསམ་གྲུབ་ལགས། ད་རུང་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་ཐོན་གྱི་འདུག་དེར་མ་ཟད་ང་རང་ཚོ་དེ་རིང་གི་ཀུན་གླེང་གསར་འགྱུར་ནང་དུ་བསྟན་པ་ལྟར་རེད། ད་ཐེངས་རྒྱལ་བ་རིན་པོ་ཆེ་འཇར་མན་ནང་དུ་ཕེབས་པའི་སྐབས་འདི་ལ་ཡང་ངོ་རྒོལ་བྱ་མཁན་ཁག་ཅིག་བྱུང་འདུག་དེ་གི་སྐོར་ནས་ཁྱོད་དགོངས་ཚུལ་ག་རེ་བྱུང་ཡོད་ན། ངོ་རྒོལ་བྱེད་མཁན་དོལ་རྒྱལ་ཞལ་འདེབས་པ་ཁག་ཅིག་ཉུང་ཉུང་ཅིག་འདུག་ཁོ་རང་ཚོས་གོང་ས་མཆོག་ག་པར་ཕེབས་པ་ཡིན་ནའི་ཁོ་རང་ཚོས་ངོ་རྒོལ་ཆུང་ཆུང་དེ་བང་བསྒྲིགས་ཤག་ཡིན་ནའི་གསུང་ཆོས་ལ་མི་7000དང་6000ལྷག་པ་ཡུ་རོབ་ལུང་པ་མང་པོ་ཅིག་ནས་ཕེབས་པ་རྩིས་བྱས་ན་ཁོང་ཚོ་མི་150དང་6000་7000སྐྱབས་མགོན་རིན་པོ་ཆེ་གསུང་ཆོས་སོ་སོ་རང་གི་འགྲོ་སོང་བཏང་ནས་ཞོགས་ཀས་ཕྱག་ཚོད་3དགོང་དག་ཉིན་རྒྱབ་ཕྱག་ཚོད་3བཏང་ན་ང་དེ་སྡུག་རུས་ཡོད་མ་རེད་བསམ་གི། ད་བློ་ཕམ་པ་དེ་ག་རེ་རེད་ཟེར་ན། ཁོང་ཚོས་གི་གོང་ས་མཆོག་ལ་ཞལ་འཛིན་ཞུ་བའི་ད་ག་འདི་ནང་ལ་ང་རང་ཚོ་བོད་མི་མང་པོ་བོད་མི་ཁ་ཤས་ཅིག་འདུག་མང་པོ་ཞུ་བའི་གལ་ཡོད་མ་རེད། ཕལ་ཆེར་10་15དེ་ཡོད་ཀྱི་རེད། གོང་ས་མཆོག་དགུང་ལོ་16ནས་ད་བར་དུ་དགུང་ལོ་80ཕེབས་འགྲོ་ཡོད་རེད། སྐུ་ལས་འདུག་སེ་བསྐྱོན་པ་དེ་ཁོ་རང་ཚོ་གཟིགས་མ་གནང་བ་བྱས་ནས་བས་གོང་ས་མཆོག་ནས་ཞལ་འཛིན་གནང་གི་ གསུང་ཡས་དེ་ཚོ་ངས་བློ་ཕམ་པོ་རེད་བསམ་གི། ཆིབས་བསྒྱུར་སྐབས་ལ་གསར་འགྱུར་བརྒྱུད་ལམ་ཡིན་ན་རེད། ཚོགས་ཁང་ནང་ལ་གོང་ས་མཆོག་གི་དོལ་རྒྱལ་ཐོག་ལ་ཁོ་རང་ཚོས་བཀའ་འདྲི་ཞུས་ནས་གོང་ས་མཆོག་ནས་གསལ་བཤད་བྱས་ཏེ་གོང་ས་མཆོག་གི་ལས་འགན་ཡིན་པ། ཉན་མ་ཉན་སོ་སོའི་རང་དབང་རེད་ཟེར་གསལ་པོ་དང་ནན་པོ་བཀའ་གནང་སོང་། ལགས་སོ། དོན་གཅོད་ཚེ་བརྟན་བསམ་གྲུབ་ལགས། ད་ཐེངས་རྒྱལ་བ་རིན་པོ་ཆེ་གི་ད་ཆིབས་བསྒྱུར་འདི་གི་སྤྱི་ནས་བཤད་ཡ་ན་ད་ཐེངས་ཀྱི་ཆིབས་བསྒྱུར་འདི་ག་འདྲ་ཞིག་བྱུང་སོང་། ད་ཆིབས་བསྒྱུར་འཇར་མ་ནི་ལ་ཐོག་མ་ཕྱི་ལོ་1974ལོ་ལ་ཆིབས་བསྒྱུར་གནང་བ་རེད། ད་རེས་ཆིབས་བསྒྱུར་འདི་ཐེངས་38ཆགས་དགོས་པ་རེད། ཁ་སང་ཕྱི་ཟླ་5པའི་ནང་ལ་ཧྥ་རན་ཧྥུར་ཆིབས་བསྒྱུར་གནང་བ་རེད། ཆིབས་བསྒྱུར་ག་དུས་ཡིན་ནའི་རྒྱས་པ་དང་ཚགས་ཚུད་པ། མི་མང་ཚོས་དོ་སྣང་ཆེ། དཔེར་ན་ཆ་བཞག་པ་ན་ཚེས་26ཞོགས་ཀས། ཚེས་25གསུང་ཆོས་ཞོགས་ཀས་ལངས་པ་དང་གོང་ས་མཆོག་ནས་26ཞོགས་ཀས་དེ་ལ་སྔ་ཙམ་ཕེབས་པ་ཡིན་ན་ཕྱག་ཚོད་9པ་ཙམ་ནས་གསུང་ཆོས་དབུ་བཙུགས་ཡིན་བཀའ་གནང་སོང་། མི་མང་ཚོ་ཆུ་ཚོད་8པ་ཙམ་ནས་ཕེབས། ད་ག་ནང་བཞིན་ཆུ་ཚོད་12དང་ཕྱེད་ཀ་བར་དུ་དུས་ཚོད་ལས་མང་ང་གནང་བ་ན་ཚང་མ་ཚོགས་ཁང་ནང་དུ་སྐུ་མདུན་ནས་སྐལ་བ་བཟང་པོ་ཡིན་པའི་གི་གསུང་ཆོས་འདུ་གསན། མི་ཚང་མ་དཔེ་དངོས་གནས་བཀའ་དྲིན་ཆེན་པོ་ཞེ་དྲག་བྱུང་གནང་སོང་། ལགས་སོ། དོན་གཅོད་ཚེ་བརྟན་བསམ་གྲུབ་ལགས། ད་ཐེངས་རྒྱལ་བ་རིན་པོ་ཆེ་གི་འཇར་མན་གྱི་ནང་གི་ཆིབས་བསྒྱུར་གནང་ཡ་གི་སྐབས་འདི་དང་བསྟུན་ནས་ཡང་སྲིད་སྐྱོང་བློ་བཟང་སེང་གེ་ལགས་ཡང་དེ་ད་འཇར་མན་ནང་དུ་ཕེབས་ཏེ་ད་མང་པོ་ཅིག་མཛད་འཆར་མང་པོ་ཅིག་གོ་སྒྲིག་བྱས་འདུག་ད་ལས་ཀ་གཙོ་བོ་དང་ཅིག་མཛད་འཆར་གཙོ་བོ་དེ་ཚོ་ག་རེ་ག་རེ་ཅིག་ཡོད་ན། སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་མཆོག་འཇར་མ་ནི་ཆིབས་བསྒྱུར་གནང་མཁན་དེ་གཙོ་བོ་དེ་ད་ང་རང་ཚོ་རྒྱ་མི་མཉམ་དུ་ཚོང་དོན་གྱི་ཕན་གྱི་ཡོད་དེ་རེད། ཡིན་ནའི་མཉམ་དུ་ང་རང་ཚོ་ས་གནས་ལས་པའི་བོད་རིགས་མི་མང་ལ་བཀའ་སློབ། ད་ག་ནང་བཞིན་ང་ཚོའི་འཇར་མ་ནི་ཕྱི་སྲིད་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་མཉམ་དུ་མཇལ་འཕྲད་ཅིག་ཕན་གྱི་ཡོད་པ་རེད། མི་མང་གི་ཚོགས་འདུ་དེ་ལ་ཚོགས་ཁང་དཔེ་བདག་ཁེངས་ཤག་མི་མང་པོ་ཅིག་རྐུབ་བཀྱག་མེད་ཙང་ཙང་ས་སྟེང་ལ་བཞུགས་དགོས་བྱུང་ཡོད་ཤག་སྲིད་སྐྱོང་མཆོག་ནས་འདི་གལ་ཆེན་པོ་བརྩིས་ནས་ཕྱག་ཚོད་2ཅིག་དུས་ཚོད་གནང་། ཚོགས་འདུ་ལས་རྒྱ་མི་མང་པོ་ཅིག་གིས་སྲིད་སྐྱོང་དུ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་བ། ད་ག་ནང་བཞིན་སྲིད་སྐྱོང་ད་ག་ནང་བཞིན་ང་རང་ཚོ་ཕྱི་འབྲེལ་བཀའ་བློན་ཕེབས་པ་དེ་ཁོ་རང་ཚོ་དགའ་པོ་ཞེ་དྲག་བྱུང་གནང་སོང་། གང་ཡིན་ཟེར་ན་ཁོ་རང་ཚོ་ཕེབས་པའི་སྔོན་ནས་ཚོགས་འདུ་འདི་གལ་ཆེན་པོ་ཡིན་པ་འདུག་ད་ག་ནང་བཞིན་སྲིད་སྐྱོང་ཕེབས་པའི་གི་ཉི་མ་དང་པོ་ཁོ་རང་ཐད་ཀར་གནམ་ཐང་ནས་མགྲོན་ཁང་ལ་ཕེབས། མགྲོན་ཁང་ཕེབས་པ་དང་ལམ་སང་ཚགས་པར་གསར་འགྱུར་མི་དྲུག་མཉམ་དུ་དབུ་མའི་ལམ་སྐོར་ལ་གསལ་བཤད་བྱས་དང་དྲི་བ་དྲིས་ལན་དུ་དུས་ཚོད་བང་སྒྲིག་གནང་ནས་ཉི་མ་རྗེས་མའི་གི་ཚགས་པར་མང་པོ་ཞིག་ནང་ལ་ཐོན་ཤག་ལགས་སོ། ཐུགས་རྗེ་ཆེ་ལགས། ད་ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་སུད་སི་ནང་དུ་རྟེན་གཞི་བྱས་ཡོད་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཁང་གི་དོན་གཅོད་ཆོས་སྐྱིད་པ་ཚེ་བརྟན་བསམ་གྲུབ་ལགས་ཡིན། དོན་གཅོད་ལགས་ཀྱིས་དེ་རིང་གི་ལས་རིམ་ནང་དུ་གནས་ཚུལ་ངོ་སྤྲོད་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་མཚམས་འདི་ནས་བོད་ཀྱི། ད་ང་རང་ཚོ་གངས་ཅན་པ། ཨ་ནི་མཆེད་གྲོགས་རྒན་བྱིས་ཕོ་མོ་ལྷན་རྒྱས་ལ་ད་ང་ཚོ་དེ་ཁྱུག་ཙམ་ཐུག་ཡ་གོ་སྐབས་བྱུང་བ་རེད། ཞེ་དྲག་དགའ་པོ་བྱུང་། ང་ཚོ་ད་བཙན་བྱོལ་བ་ཆགས་ནས་ལོ་55ལྷག་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་ང་ཚོ་གཙོ་ཆེ་ཤོས་བོད་ནང་ལ་ཡོད་བསྡད་པའི་གཞིས་ལུས་རྒྱ་ཆེ་མི་མང་དེའི་དེ་གི་དངོས་གནས་དྲང་གནས་ཀྱི་ད་ལྷག་བསམ་སྙིང་སྟོབས་འགྱུར་བ་མེད་པ་ཅིག་བསྡད་པ་རེད། མི་རབས་བརྗེ་འགྲོ་གི་ཡོད་རེད། རེད་དེ་ཡིན་ནའི་ད་མི་རབས་གསར་པ་དེའི་དེ་ཧ་ལས་པའི་སེམས་ཤུགས། སོ་སོའི་མི་རིགས་ཀྱི་ཞེན་ཁོག་ཧ་ལས་པ་ཞིག་འདུག་ག་ཡང་ང་ཚོ་བོད་མི་རིགས་སོ་སོའི་མི་རིགས་ཀྱི་ཞེན་ཁོག་བྱེད་ཡ་དེ་རྒྱུ་མཚན་ལྡན་པ་ཅིག་རེད་ཤག་སྤྱིར་འཛམ་བུ་གླིང་འདི་སྒང་ལ་དེ་འདྲས་ཀྱི་ད་མི་རིགས་དེ་འདྲ་མང་པོ་ཞིག་ཡོད་རེད། མང་ཆེ་ཡི་གེ་ཡོད་མ་རེད། ལེ་ཏིན་ཨ་མེ་རི་ཀ། ལྷོ་ཨ་མེ་རི་ཀའི་དེ་བ་དང་ཅིག་ད་ག་ནང་བཞིན་ཨ་མེ་རི་ཀ་རང་ནང་ལོགས་ལ་ད་ཅིག་གདོད་མའི་མི་རིགས་དེ་འདྲ་ཡོད་རེད། ཅིག་ལུང་པ་ག་ས་ག་ལ་འདུག་བ། ཡི་གེ་ཡོད་པ་ཧ་ལམ་ཡོད་མ་རེད། ང་ཚོ་བོད་པ་ད་ལོ་སྟོང་ཕྲག་མང་པོ་ཡོད་པའི་མི་རིགས་ཅིག་གིས་སོ་སོའི་ཡི་གེ་ཡོད་པ་ཅིག་ཡི་གེ་ཡོད་པ་ཙམ་དུ་མ་ཟད་པའི་བོད་ཡིག་འདི་ད་དེ་རིང་ཁ་སང་དངོས་ཡོད་གནས་ཚུལ་ལ་ཡ་འཛམ་བུ་གླིང་འདི་སྒང་ལ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ལྟ་གྲུབ་ཡོངས་སུ་རྫོགས་པ་འགྲེལ་བཤད་རྒྱག་ཡ་བོད་ཡིག་རྐྱང་རྐྱང་རེད་ཤག་མ་གཏོགས་རྒྱ་སྐད་རྒྱབ་ཐུབ་མི་འདུག་བ། ལེགས་སྦྱར་སྐད་ནི་ཡོད་མ་རེད་བ་ད། ཅིག་མཁས་དབང་དེ་འདྲ་རེ་ཟུང་རེ་ཟུང་གིས་བེད་སྤྱོད་བྱས་མ་གཏོགས་མི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་འདི་སྒང་ལ་ ཅིག་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཅིག་གཞི་ལམ་འབྲས་གསུམ་གྱི་རྣམ་གཞག་འགྲེལ་བཤད་རྒྱག་ཡ་དེ་བོད་སྐད་ཡག་ཤོས་རེད་ཤག་དེ་དངོས་གནས་གཟི་བརྗིད་རེད་འདུག་བ། ང་རྒྱ་མི་གྲོགས་པོ་མང་པོ་ཞེ་དྲག་ཡོད་རེད། ངའི་རྩ་ནས་ཅིག་ཆོས་ཞུས་དེ་འདྲ་བྱེད་མཁན་ད་རྒྱ་མི་རྒྱ་རིགས་མང་པོ་ཞེ་དྲག་ཡོད། རྒྱ་མི་མཁས་པ་དེ་འདྲའི་མང་པོ་འདུག་ད་ངོ་ཤེས་པ་རེད། བྱས་ན་འོ་ད་རྒྱ་ཡིག་ནང་ལ་ཡ་ཅིག་དཔེར་ན་གཞུང་ཅིག་དཔེར་ན་རྩ་བ་ཤེས་རབ་ཀྱི་བཟོ་འདྲ་ཅིག་རྒྱ་ཡིག་ནང་ལ་བོད་ལ་མ་བསྒྱུར་གོང་ལ་རྒྱ་ཡིག་བསྒྱུར་ཚར་རེད། ད་ག་ནང་བཞིན་གྱི་གཞུང་གཞན་དག་རྒྱ་ཡིག་ནང་ལ་ཡོད་བསྡད་པ། འོ་དེ་ཚོ་དང་བོད་ཡིག་ནང་ལ་ཡོད་བསྡད་པ་གཉིས་པོ་འདི། བོད་ཡིག་ནང་འདི་གོ་བདེ་པོ་ཞིག་ཡོད་བསྡད་པ་ཅིག་ད་མི་ཆོས་ཚིག་རང་མ་གོ་ངོས་ཅིག་ནས་ནི་ཤེས་མ་རེད་མ་གཏོགས་གཞན་ཁོ་གོ་ཐུབ་ཡ་ཅིག་རེད་བ། རྒྱ་ཡིག་ནང་གི་ཆོས་ཚིག་མང་པོ་ཅིག་སྔ་མོ་སྔ་མོ་བརྡ་རྙིང་པ་བྱས་བྱས་གོ་གི་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། རྒྱ་རིགས་དངོས་གནས་དྲང་གནས་ཀྱི་ཅིག་གི་ནང་པའི་ཆོས་ལ་དོ་སྣང་བྱེད་མཁན་མང་པོ་ཅིག་གིས་བོད་ཡིག་ལ་དོ་སྣང་བྱེད་བསྡད་ཡ་དེ་བྱེད་ཀྱི་འདུག་བ། ས་དེ་ང་ཚོ་བོད་མི་རིགས་ཀྱི་དངོས་གནས་དྲང་གནས་སྤོབས་པ་སྐྱེ་ཡ་ཞིག་རེད་ཤག་ང་ཚོ་ཅིག་རྩམ་པ་ཟས་ནས་ས་མཐོ་པོ་ལ་ཡ་ཏུ་བསྡད་བསྡད་མཁན་ཅིག་འཁུམས་བསྡད་མཁན་ཅིག་རྩ་ནས་རེད་མི་འདུག་བ། ལོ་སྟོང་ཕྲག་ད་གཅིག་གཉིས་ཀྱི་རིང་དེ་བོད་ཀྱི་ཡི་གེ་ཞེ་པོ་ཅིག་ད་ཡར་རྒྱས་ཕྱིན། ཨ་ནི་བོད་ཀྱི་ནང་ལ་ད་སངས་རྒྱས་ཀྱི་ཆོས་དཔལ་ནཱ་ལེནྡྲའི་ཅིག་དངོས་གནས་དྲང་གནས་ཀྱི་བོད་ཀྱི་ཅིག་ནཱ་ལེནྡྲའི་མཁས་པའི་ཅིག་རྣམ་དཔྱོད་ཀྱི་དེ་ད་ང་ཚོ་བོད་པ་གཅིག་པོ་གིས་ཟིན་བསྡད་ཤག་མ་གཏོགས་གཞན་སུ་གཅིག་མི་འདུག་བ། ས་དེ་འདྲ་ཡིན་དུས་ང་ཚོ་བོད་པ་དངོས་གནས་ཅིག་སྤོབས་པ་སྐྱེ་ཡ་ཞིག་རེད་ཤག་བྱས་ཙང་ད་གཞིས་ལུས་རྒྱ་ཆེ་མི་མང་པའི་མི་རབས་གསར་པ་དེ་དེ་སོ་སོའི་མི་རིགས་ཅིག་ཞེན་ཁོག་བྱེད་དེ་ཡ། དགའ་ཞེན་བྱེད་དེ་ཡ། བྱེད་ཀྱི་ཡོད་རེད་ལ་བྱེད་ཆོག་ག་ཞིག་རེད་ཤག་བྱེད་རིན་ཆོག་ག་ཅིག་ད་དེ་འདྲ་ཡིན་དུས་གཙོ་ཆེན་གཞིས་ལུས་རྒྱ་ཆེ་མི་མང་དེ་དེ་ཧ་ལས་པ་ཅིག་གི་ད་སེམས་ཤུགས་ཤིག་བསྡད་པ་རེད། འདི་ནས་ད་ང་ད་ཆབ་སྲིད་ཀྱི་ལས་ཀ་བཞག་བྱས་ང་འགན་ཡོད་མ་རེད། ད་ངས་ཆོས་ཕྱོགས་ཀྱི་ཐོག་ནས་ཅིག་ག་ཚོད་ཐུབ་ཐུབ་བྱེད་བསྡད་ཀྱི་ཡོད། བྱས་ནས་ད་ང་ཚོ་རྒྱ་བོད་ཀྱི་གནས་སྟངས་ལ་ཆ་བཞག་པ་ཡིན་ནའི་ད་གཙོ་བོ་རྒྱ་ནག་རང་གི་ནང་ལོགས་ལ་ཡ་འགྱུར་བ་འགྲོ་དང་འགྲོ་བཞིན་པ་རེད་འདུག་བ། འགྱུར་བ་འགྲོ་ཡ་དེ། རྒྱ་ནག་རང་གི་ཕུགས་རྒྱང་རིང་པོའི་ཁེ་ཕན་ལ་ལྟོས་ནས་ད་ནང་བཞིན་གྱི་འགྲོ་སྟངས་དེ་བྱས་པ་ཡིན་ན་ཕུགས་རྒྱང་རིང་པོའི་ཐོག་ལ་རྒྱ་ནག་རང་ལ་ཡ་གནོད་ཡག་ཅིག་ད་དེ་རིང་ཁ་སང་རྒྱ་ནག་ནང་ལ་རྙོག་དྲ་ཞེ་པོ་ཞིག་འདུག་བ། དབུལ་ཕྱུག་གི་ཁྱད་པར་ཞེ་པོ་ཞིག་ཆགས། ཅིག་རྒྱ་ཞིང་པ་ཚོའི་དཀའ་ངལ་ཞེ་པོ་ཞིག་འཕྲད། ཅིག་ཁྲིམས་ཀྱི་དབང་སྒྱུར་དང་ཕྱི་གསལ་ནང་གསལ་དེ་འདྲ་མེད་པ་ཡིན་དུས་ཙང་ནས་དཀའ་ངལ་མང་པོ་ཞེ་པོ་ཞིག་འཕྲད་ཀྱི་འདུག་བ། བྱས་ཙང་འགོ་ཁྲིད་ཚོ་ནང་ལ་ཡིན་ནའི་ད་བསམ་བློ་གསར་པ་ཞིག་བཏང་དགོས་ཀྱི་ཟེར་ཅིག་དེ་འདྲ་ཅིག་བསམ་བློ་སླེབས་བསྡད་ཡོད་རེད། ཙང་འགྱུར་བ་ཏན་ཏན་འགྲོ་གི། སྤྱི་ཡོངས་ཀྱི་ད་རྒྱ་ནག་ནང་ལ་ནང་པ་མང་པོ་ཞེ་པོ་ཞིག་འདུག་ནང་པ་ས་ཡ་400་ལྷག་འདུག་ག་400་ནས་500་བར། གང་ལྟར་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡ་ནང་པ་མང་ཤོས་ཡོད་པའི་རྒྱལ་ཁབ་དེ་རྒྱ་ནག་ཆགས་བསྡད་ཡོད་རེད། དེ་སྔ་གུང་ཁྲན་ཏང་གིས་དཔེ་ཆོས་རྩ་མེད་བཟོ་ཡག་དང་དཔེ་ནང་པའི་ཆོས་ལ་དཔེ་སྡང་པོ་བྱ་བྱེད་ཡག་གི་ད་ལུང་པ་འདི་ད་དེ་རིང་ཁ་སང་ནང་པ་མང་ཤོས་ཡོད་པའི་རྒྱལ་ཁབ་ཆགས་འདུག་ག་རྒྱ་ནག་གི་དཔེ་ལས་བྱེད་པའི་ནང་ལ་ཡིན་ནའི་རེད། ཅིག་གི་དམག་དཔོན་དེ་འདྲའི་ནང་ལ་ཡིན་ནའི་རེད། གང་ལྟར་མང་པོ་ཅིག་གི་སེམས་ཀྱི་ནང་ནས་སངས་རྒྱས་པའི་ཆོས་ལ་ཡ་དོ་སྣང་དང་དགའ་པོ་བྱེད་ཀྱི་འདུག་ག་དེ་འདྲའི་སངས་རྒྱས་ཀྱི་ཆོས་ལ་ཡ་དོ་སྣང་བྱེད་མཁན་དང་ཅིག་གི་མོས་པ་བྱེད་མཁན་དེ་གིས་བོད་ཀྱི་ནང་ཆོས་ལ་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་ཁོ་འགྱུར་བ་ཏན་ཏན་འགྲོ་གི། འགྱུར་བ་ཏན་ཏན་འགྲོ་གི། ཨེ་ནི་ང་རང་ཚོ་ད་ད་ལྟ་བར་དུ་ཅིག་ལོ་ད་60་ལྷག་ང་ཚོ་ད་དཀའ་ངལ་མྱངས་པ་རེད། ཡིན་ནའི་ང་ཚོ་བོད་པ་སེམས་ཤུགས་མ་ཆག་པ་ཞིག་བསྡད་པ་རེད། ཨོ་དེ་དང་ཆབས་ཅིག་ང་ཚོས་འཐབ་རྩོད་བྱེད་ཡ་དེ་མཐའ་གཅིག་ཏུ་འཚེ་མེད་ཞི་བའི་ལམ་ལ་བརྟེན་ནས་བྱམས་པ་དང་སྙིང་རྗེ་ཟེར་ཡ་དེ་ཨོ་བོད་སྐད་ཉམས་པ་མེད་པའི་ཐོག་ནས་ང་ཚོ་ད་འཐབ་རྩོད་དེ་བྱེད་བསྡད་ཡོད། བདེན་པའི་འཐབ་རྩོད་བྱེད་བསྡད་ཀྱི་ཡོད་རེད། དེ་འཛམ་བུ་གླིང་འདི་སྒང་ལ་ཡ་དོ་སྣང་བྱེད་མཁན་ཨོ་ཇེ་མང་ཇེ་མང་འགྲོ་བསྡད་ཡ་ཅིག་དང་བོད་པའི་ཆོས་དང་རིག་གཞུང་དོ་སྣང་བྱེད་མཁན་ཨོ་ཚང་མ་ལོག་གིས་བོད་ཀྱི་དོན་དག་ལ་ཁོ་དོ་སྣང་ཅིག་བྱེད་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཚང་མ་ལོག་སྔར་བཞིན་དུ་སེམས་ཤུགས་མ་ཆག་པ་བྱས་ཨེ་ནི་ཧུར་ཐག་བྱེད་ཨ། ཨེ་ནི་ད་ཡིན། གོང་ ཚོགས་འདུ་དང་པོ་འདི་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཟླ་བ་8པ་གི་ཚེས་26གི་ཉི་མ་ད་འཇར་མན་གྱི་གྲོང་ཁྱེར་ཧན་བྷག་གི་ནང་དུ་བོད་པ་600ཙམ་ལ་ད་དམིགས་བསལ་གྱི་བཀའ་སློབ་སྩལ་བའི་ནང་གི་ཚན་པ་ཞིག་རེད། བརྙན་འཕྲིན་འདི་ནི་ད་སུད་སི་ནང་དུ་རྟེན་གཞི་བྱས་ཡོད་པའི་དོན་གཅོད་ཁང་གིས་མཁོ་སྤྲོད་བྱས་པ་ཞིག་ཡིན་པ་དང་། དེར་མ་ཟད་ད་རུང་གོང་ས་མཆོག་གིས་བཙན་བྱོལ་དུ་ཡོད་པའི་བོད་མི་རྣམས་ཀྱིས་བོད་སྤྱི་པའི་ལས་དོན་མ་བརྗེད་པ་དང་། ཡང་དེ་བཞིན་དུ་བོད་ཀྱི་སྐད་ཡིག་ལ་དོ་སྣང་བྱེད་དགོས་པ། ད་རུང་ཡ་རབས་སྤྱོད་བཟང་རྒྱུན་འཛིན་བྱེད་དགོས་པ་སོགས་ཀྱི་ད་བཀའ་སློབ་ཡང་གནང་ཡོད་པ་རེད།